ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་དམིགས་བསལ་ད་ཨི་ཟི་རལ་གྱི་གྷ་ཛ་ནང་ལོགས་ལ་ད་དྲག་རྒོལ་ཆེན་པོ་ཅིག་བྱས་ཐོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ཁོ་གཉིས་བར་དུ་གི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆགས་པ་དང་མཉམ་དུ། ཨ་ནི་ཅིག་གནས་སྐབས་རིང་ཙམ་ཅིག་ལ་ཡང་ཨི་ཟི་རལ་གྱི་གྷ་ཛ་ནང་ལོགས་ལ་ད་འགྲོ་བ་མི་གི་བདེ་སྡུག་ལ་ཅིག་རོགས་སྐྱོར་ཡང་ན། ཅིག་ད་ཕ་གི་ལ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་དུས་དེ་ཚོ་ལ་ཟ་མ་སྤྲད་རྒྱུ་དང་། དེ་ནས་རོགས་པ་བྱེད་རྒྱུ་སྨན་བཅོས་བྱེད་རྒྱུ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་གནས་སྐབས་རིང་ནས་བཏང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ཕྱི་ཟླ་5་པའི་གི་ཚེས་པ་17་ཉིན་མོ་དེ་ལ་ཨི་ཟི་རལ་གྱི་ད་དམིགས་བསལ་གྱི་སྔོན་མ་ནས་ཁོང་ཚོ་གི་ལོ་བསྡད་པའི་གི་དཔུང་འཇུག་ཆེན་པོ་ཅིག་ཨ་ནི་གྷ་ཛ་ནང་ལོགས་བྱས་ནས་གྷ་ཛ་ཡོངས་སུ་རྫོགས་པ་གི་ད་ཟིན་ཡག་གི་འཆར་གཞི་བཏིང་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ཨ་ནི་དེའི་གི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་དངོས་སུ་ཕྱི་ཟླ་5་པའི་གི་ཚེས་པ་17་ཉིན་མོ་འགོ་བཙུགས་བརྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེའི་གི་དམག་གི་དཔུང་འཇུག་ཡང་ན་དམག་གི་ལས་འགུལ་དེ་ལ་Operation Gideon's Chariots ལབ་ཡ་དེ་རེད། ད་དེའི་སྐབས་སུ་ལ་ནི་མི་མང་པོ་ཞེ་པོ་ཅིག་བསད་ཡོད་པ་དང་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གཙོ་བོ་དེ་ད་གྷ་ཛ་ནང་ལོགས་ལ་བྱང་ཕྱོགས་ཀྱི་ས་ཁུལ་ཟེར་གི་རེད་བ། དེ་ནང་ལ་དཔུང་འཇུག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་དེ་ཁོང་ཚོ་གི་དམག་གི་དཔུང་འཇུག་ཆེན་མོ་འདི་གི་འཆར་གཞི་གི་ཁྲོད་ནས་ཨ་ནི་དཔུང་འཇུག་དང་པོ་དེ་ཡིན་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་རེད། དེ་དང་མཉམ་དུ་ཕྱི་ཟླ་5་པའི་གི་ཚེས་པ་18་ཁ་རྩང་རེད་བ། དེ་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་ད་དྲག་རྒོལ་བྱས་ནས་ཡང་པ་ལི་སི་ཐན་གྱི་མི་སེར་མི་100་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པས་ནི་ད་ཁོང་ཚོ་གི་དྲག་རྒོལ་མང་པོ་བྱས་བསྡད་ཡ་དེ་ཚོ་གཙོ་བོ་ནི་ག་རེ་ལབ་དགོས་རེད་ཅེས། ཧ་མ་སི་གི་དམག་དཔུང་དེ་ཚོ་དེ་ནང་འདུག་ཧ་མ་སི་གི་ནི་འཇིགས་སྐུལ་རིང་ལུགས་པ་དེ་ནང་འདུག་དེ་ལ་དྲག་རྒོལ་བྱེད་གི་ཡོད་ཟེར་བཤད་ནི་རེད་དེ། ཡིན་ནི་དྲག་རྒོལ་དངོས་སུ་བྱེད་ཡོང་དུས་ད་མི་མང་ཆེ་བ་བརྒྱ་ཆ་འདྲ་བྱས་ན་བརྒྱ་ཆ་90་ལྷག་ཙམ་ཤི་བསྡད་མཁན་ཡང་ན་བསད་བསྡད་མཁན་དེ་ཚོ་ཡིན་ན་ཤི་རྨས་གཏོང་བསྡད་མཁན་ཡིན་ན་ད་ཕ་ལི་སི་ཐན་རང་གི་མི་སེར་དཀྱུས་མ་དེ་ཚོ་ཆགས་བསྡད་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ལ་ནི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་19་ཉིན་མོ་གི་ཞོགས་པ་ལ་ད་ཨི་ཟི་རལ་གྱི་དམིགས་བསལ་གྱི་ད་དཔུང་འཇུག་ད་རེས་ཁོང་ཚོ་གྷ་ཛ་ཡོངས་སུ་རྫོགས་པ་གི་དམག་གི་དཔུང་འཇུག་ཆེན་པོ་ཞིག་ཡོད་རེད་བ། ད་དཔུང་འཇུག་དང་པོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་གྷ་ཛ་གི་བྱང་ཕྱོགས་ངོས་ལ་བྱས་རེད་ལབ་སོང་བ། ཚེས་པ་17་ཉིན་མོ་དེ་ལ་ད་ཁོང་ཚོ་གི་དམག་གི་དཔུང་འཇུག་གཉིས་པ་དེ་འདྲ་ཡིན་ན་ཨ་ནི་དེ་རིང་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེའི་གི་མིང་ལ་ཡོངས་གྲགས་ཀྱི་ཁོང་ཚོ་གི་ག་རེ་ལབ་ཀྱི་འདུག་ཟེར་ན། ད་ཨི་ཟི་རལ་གྱི་མི་སེར་མང་པོ་ཅིག་ཧ་མ་སི་གིས་བཙོན་བཟུང་བྱས་ཡོད་རེད་བ། ད་དེ་ཚོ་སྲུང་སྐྱོབ་ཀྱི་ཨ་ནི་ལས་འགུལ་ཟེར་ན་རེད། དཔུང་འཇུག་ཟེར་ན་ཡིན་དེ་འདྲ་ཅིག་ཡིན་ཟེར་ནས་དེ་བཤད་གི་འདུག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་Hostage Rescue Operation ལབ་ཡ་དེ་རེད་ཤག་ད་དེའི་གི་མིང་གི་འོག་ནས་ཨ་ནི་ཁོང་ཚོ་གིས་ད་གྷ་ཛ་ནང་ལོགས་ལ་དཔུང་འཇུག་བྱས་ནས་གྷ་ཛ་གི་དཔུང་འཇུག་བྱེད་ས་གི་ད་རེས་ཀྱི་ས་ཆ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ག་བ་རེད་ཟེར་དུས་ཙམ་པ་ད་གྷ་ཛ་གི་བྱང་ལྷོ་གཉིས་ནང་ལོགས་ལྷོ་ནང་ལོགས་ཡིན་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་ཟི་རལ་གྱིས་སྔོན་མ་ནས་བཤད་བསྡད་དེ་ཁོང་ཚོ་གི་དཔུང་འཇུག་ཆེན་པོ་ཅིག་བྱས་ནས་ད་དེའི་གི་དཔུང་འཇུག་དེ་གི་ཁྲོད་ནས་གྷ་ཛ་ཡོངས་སུ་རྫོགས་པ་དེ་ཟིན་ནས་ཨ་ནི་གྷ་ཛ་ནང་ལོགས་ལ་ད་ཧ་མ་སི་གི་འཇིགས་སྐུལ་རིང་ལུགས་པ་གང་ཅི་ཡང་མེད་པ་གི་ཁོང་ཚོ་གི་རྩ་མེད་བཟོ་རྒྱུ་གི་དེའི་གི་འཆར་གཞི་ཡིན། ཕམ་པ་རྒྱག་རྒྱུ་ཡིན་ཟེར་ནས་དེ་བཤད་བསྡད་ཡོད་རེད་བ། མཉམ་དུ་ལ་ཨ་ནི་ཁོང་ཚོ་གི་ད་ཅི་ད་ལྟ་ལྷག་བཞིན་པའི་གི་ཨི་ཟི་རལ་གྱི་མི་སེར་མང་པོ་ཅིག་ཧ་མ་སི་གི་ལག་པར་བཙོན་བཟུང་བྱས་བསྡད་ཡོད་རེད། ད་ལབ་ཡ་བྱས་པ་ཡིན་ན། མི་ཆོས་དུང་དེ་50་ང་གྲངས་ཅིག་ཡོད་པ་བཤད་ཡོད་རེད་དེ། མི་གསོན་པོ་ད་ལྟ་གནས་པ་དེ་20་རྩ་གྲངས་ཅིག་མ་གཏོགས་མེད་པ་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་གནད་དོན་དེ་གཉིས་དེ་ཨ་ནི་ཨི་ཟི་རལ་གྱིས་གཙོ་བོ་འཛིན་པའི་ཐོག་ནས་གྷ་ཛ་ནང་ལོགས་ལ་དཔུང་འཇུག་བྱས་ནས་གྷ་ཛ་ཡོངས་སུ་རྫོགས་པ་ཟིན་རྒྱུ་ཟེར་གི་རེད་བ། དེ་དམིགས་ཡུལ་ཡིན་པ་ཅིག་དེ་འདྲ་རེད་འདི་རེད། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་འདི་གི་ཁྲོད་ལ་སྔོན་མ་དང་མི་འདྲ་བ་གི་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ཀྱི་དཔུང་འཇུག་འདི་གི་ཁྲོད་ནས་Hostage Rescue Operation ལབ་ཡ་འདི་གི་འོག་ནས་ཨ་ནི་སྔོན་མ་ད་དཔུང་འཇུག་དེ་ཚོ་ཡིན་ན་ཐད་ཀར་དམག་མི་རང་གིས་དྲག་རྒོལ་བྱས་ནས་ས་ཐོག་ནས་ཡིན་ན་རེད། ཡང་ན་གནམ་ནང་ནས་འབར་མདེལ་རྒྱབ་ཀྱི་ཡིན་ན་རེད། དེ་འདྲ་གི་ཧ་མ་སི་གི་དྲག་སྤྱོད་དམག་དཔུང་དེ་ཚོ་ལ་དྲག་རྒོལ་བྱས་བསྡད་ཀྱི་ཡོད་རེད་བ། ད་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དམག་གི་དཔུང་འཇུག་འདི་གི་ཁྲོད་ནས་ཨི་ཟི་རལ་གྱི་དམག་མི་མང་པོ་ཅིག་གྷ་ཛ་ནང་ལོགས་ལ་དམིགས་བསལ་གྱི་བུད་མེད་དེ་ཚོ་གི་ཆས་སྤྲས་ནས་དེ་ནས་ཉུལ་མ་ཡང་ན་སོ་པ་ལས་ཀ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་ད་དེ་འདྲ་ཡིན་ན་དམིགས་བསལ་གྱི་ཁོ་གཉིས་བར་དུ་ལ་དེ་སྔོན་བྱུང་མ་མྱོང་བ་དམིགས་བསལ་གྱི་ད་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱི་དཔུང་འཇུག་བྱས་ནས་བཟུང་ཨ་ནི་ཅིག་གནས་ཚུལ་དེ་འདྲ་ཁྱོན་ནས་བྱུང་མ་མྱོང་བ་གི་གནས་ཚུལ་དང་པོ་ཅིག་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་གི་ཐོག་ལ་དམིགས་བསལ་གྱི་སྲིད་དོན་གྱི་མཁས་པ་རེད། དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་མི་མང་པོ་གི་ཡིན་ན་ད་ཨི་ཟི་རལ་གྱི་ཅིག་མངོན་གསལ་དོད་པོ་གི་ཐོག་ནས་གྷ་ཛ་ནང་ལོགས་དཔུང་འཇུག་བྱས་བསྡད་པ་དེ་གི་ཨ་ནི་ཅིག་ཧ་མ་སི་གླགས་འཁེལ་གི་མེད་པ་རྩ་མེད་བཟོ་ཐུབ་གི་མེད་པ་དེ་འདྲ་ཡིན་དུས་ཙམ་པ་ཁོང་ཚོ་གི་འཆར་གཞི་དེ་ད་ཅིག་མངོན་གསལ་དོད་པོ་མེད་པའི་གི་ཐོག་ནས་ཨ་ནི་ཅིག་ ངས་གོང་ཞུས་པ་ནང་བཞིན་གྱི་ད་ལྟ་གི་ཨི་ཟི་རལ་གྱི་དམག་མི་མང་པོ་ཅིག་པ་ལི་སི་ཐན་གྱི་ཨ་ནི་ཅིག་བུད་མེད་དེ་འདྲ་གི་ཆས་སྤྲས་ནས། ཡང་ཁ་ཤས་ཀྱིས་ལབ་པ་ཡིན་ན་ཕ་ནི་གི་མི་དེ་འདྲ་གི་ཆས་རྫུན་མ་སྤྲས་ནས་འགྲོ་གི་འདུག་ཟེར་གི་འདུག་ད་དེ་འདྲའི་གི་ཆས་རྫུན་མ་སྤྲས་ནས་དེ་ནས་ཁོང་ཚོ་གིས་ཉུལ་མ་བྱས་ནས་ད་པ་ལི་སི་ཐན་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་པ་ལི་སི་ཐན་གྱི་མི་སེར་དེ་ཚོ་ནང་ལོགས་ལ་ད་ཧ་མ་སི་གི་དྲག་ཤུགས་དམག་དཔུང་དེ་ཚོ་ག་དུ་འདུག་ལབ་ཡོད་རེད་བ། ག་ཡོད་བྱས་ཏེ་འདུག་ད་དེ་ཚོ་ཁོང་ཚོ་གིས་རྩད་གཅོད་བྱེད་དགོས་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲའི་གི་ད་ཅིག་རྩད་གཅོད་བྱེད་ཡག་གི་ཆེད་དུ་ཨ་ནི་ཁོང་ཚོ་གིས་ཅིག་ད་རྫུན་མ་འཁྲབ་རྒྱུ་ཟེར་ན་མི་འདུག་ག་ད་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་ཙམ་པ་ཁོང་ཚོ་མངོན་གསལ་དོད་པོ་གི་དཔུང་འཇུག་དེ་ཚོ་ལེགས་གྲུབ་བྱུང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཁོང་ཚོ་གིས་ཨ་ནི་མི་རྫུན་མ་ཆས་སྤྲས་ནས་དེ་འདྲ་འགྲོ་གི་ཡོད་རེད་ཟེར་ཡག་གི་དེ་འདྲ་ཅིག་གནས་ཚུལ་བཤད་མཁན་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་ལབ་པ་ཡིན་ན་ད་ཨི་ཟི་རལ་གྱི་ཅིག་མི་རྫུན་མ་འཁྲབ་རྒྱུ་དེ་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཁོང་ཚོ་གི་དམག་དཔུང་འཇུག་དེ་ལམ་ལྷོང་མེད་པ་ཨ་ནི་ཅིག་ད་ལམ་འགྲོ་མེད་པའི་གི་ཐོག་ནས་ད་དེ་འདྲ་མ་གཏོགས་ཐབས་ལམ་གཞན་མེད་པའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཨི་ཟི་རལ་དེ་གི་དོན་དངོས་ཐོག་ནས་བཤད་པ་ཡིན་ན་ཅིག་གྷ་ཛ་ནང་ལོགས་ཡོད་པའི་གི་ཧ་མ་སི་གི་དྲག་ཤུགས་དམག་དཔུང་འདི་ཚོ་ཡོངས་རྩ་མེད་བཟོ་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནས་སྟངས་འདྲ་ཅིག་ད་ཅི་ཟེར་ན་གཉིད་ལོག་གི་རེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་སྐད་ཆ་ཅིག་འོ་དེ་ནང་བཞིན་རེད་མ་གཏོགས་པའི་རྩ་བ་ཉིད་ནས་མེད་ཐུབ་རྒྱུ་ཅིག་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་མཁན་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་19་ཉིན་མོ་དེ་ལ་ཨ་ནི་དམིགས་བསལ་གི་གོང་དུ་ཞུས་པ་ནང་བཞིན་གི་དམག་གི་དཔུང་འཇུག་དེའི་གི་འོག་ནས་ཨ་ནི་ཨི་ཟི་རལ་གི་དྲག་རྒོལ་བྱས་ནས་ས་ཐོག་ནས་ཡིན་ན་རེད། གནམ་ནང་ལོགས་ཡིན་ན་ནི་ད་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་གི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་མི་20་ལྷག་ཙམ་བསད་ཡོད་པ་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་དམིགས་བསལ་གི་ད་ལྟ་གི་གྷ་ཛ་གི་ལྷོ་ནང་ལོགས་ཡོད་པའི་གི་ཁཱན་ཡུ་ནིས་ལབ་ཡ་གི་གྲོང་ཁྱེར་ཞིག་འདུག་བ། ད་དེའི་ནང་ལོགས་དམིགས་བསལ་གི་ཁོང་ཚོ་གི་སྨན་ཁང་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། ད་མི་དང་སྨན་ཡོང་དུས་དེ་ནང་ལོགས་ཁོ་ནས་སྨན་བཅོས་བྱེད་ས་ཟེར་གི་རེད་བ། དཔེ་སྨན་ཁང་ཡག་པོ་དེ་འདྲ་ཅིག་བརྩི་གི་ཡོད་ས་རེད། ཕ་གི་ནས་དེ་ཡིན་ཙམ་པ་དེའི་སྨན་ཁང་དེ་གི་མིང་ལ་Nasser Medical Complex ལབ་གི་འདུག་བ། འོ་ད་དེའི་ནང་ལོགས་ནས་ཨ་ནི་མི་ཅིག་སྨན་བཅོས་གཏོང་མཁན་དང་དེ་འདྲ་སྨན་བཅོས་བྱེད་དེ་དེ་འདྲའི་གི་ས་ཆ་ཅིག་ཡིན་དུས་དེ་ནང་ལོགས་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཅིག་ད་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལས་ད་ཨི་ཟི་རལ་གི་ཡིན་ན་ཨ་ནི་ཅིག་ད་ཁོང་ཚོ་གི་ངོས་ནས་འགྲོ་བ་མི་གི་རོགས་སྐྱོར་ཚན་པ་ཡང་ན་ད་གྷ་ཛ་ནང་ལོགས་ཀྱི་སྨན་བཅོས་བྱེད་ཡ་དང་ད་ཅིག་ཁ་ལག་སྤྲད་རྒྱུ་དང་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ད་ཨི་ཟི་རལ་གི་ངོས་ནས་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ག་རེ་ལབ་དགོས་རེད། བདུན་ཕྲག་གཅིག་ཙམ་གྱི་རིང་ལ་ཨ་ནི་ཁོང་ཚོ་གི་དེ་ཚོ་གཏོང་རྒྱུ་ཡིན་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ཕི་ནང་གྷ་ཛ་ནང་ལོགས་ད་ལྟ་དེ་ཚོ་གཏོང་རྒྱུ་དེ་འདྲ་ཡིན་ན་ཨི་ཟི་རལ་གི་སྔོན་མ་ཕྱི་ཟླ་3་པའི་གི་ཚེས་པ་15་རེད། 18་རེད། དེ་ནས་བཟུང་ཡོངས་རྫོགས་པ་བཀག་ཚར་བ། དེ་ཡིན་ཙམ་པ་ད་ཁྱོན་བསྡོམས་བྱས་པ་ཡིན་ན་ཕལ་ཆེར་བདུན་ཕྲག་10་ཙམ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་གི་དུས་ཡུན་བར་དུ་ལས་ཨི་ཟི་རལ་གི་ད་ཕ་གི་ནས་སྨན་བཅོས་བྱེད་རྒྱུ་འདྲ་དང་ཁ་ལག་ཟ་མ་སྤྲད་རྒྱུ་འདྲ་དང་ད་དེ་འདྲ་གི་རོགས་སྐྱོར་ཤོག་སོ་ལོག་དགོས་རེད་བ། ད་དེ་འདྲའི་ཅིག་འགྲོ་རྒྱུ་ཡོངས་རྫོགས་པ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གི་འོག་ནས་ཨ་ནི་དཀའ་ངལ་ཧ་ལས་པ་གི་ཆེན་པོ་ཆགས་ནས་ཨ་ནི་རིམ་གྱིས་ད་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་གིས་ཨི་ཟི་རལ་ལ་ཧ་ལས་པ་གི་དགག་པ་དང་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཕྱི་ཟླ་5་པའི་ཚེས་པ་17་ཉིན་མོ་དེ་ལ་བསྐྱར་དུ་ཨ་ནི་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་བྱས་ཡོང་དུས་དེ་ལ་ཨ་ནི་ཅིག་འཛམ་བུ་གླིང་གི་དགག་པ་ཆེན་པོ་བརྒྱབ་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཨ་རབ་རྒྱལ་ཁབ་དེ་ཚོ་ལྷན་ཚོགས་ཛ་དྲག་གི་ཐོག་ནས་ཚོགས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་ཆེན་པོ་བྱས་ནས་དེ་དང་འབྲེལ་བའི་གི་མཁས་པ་མང་པོ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་མུ་མཐུད་ནས་འདི་འདྲ་སོང་བ་ཡིན་ན་ཨ་ནི་གྷ་ཛ་ནང་ལོགས་ད་ལྟ་མི་ཡོད་པ་དེ། ཨ་ནི་ཅིག་མི་ས་ཡ་1་2་དང་ཚེག་གཅིག་འདྲ་ཅིག་བརྩི་གི་འདུག་བ། ད་དེ་ཚོ་ཡོངས་སུ་རྫོགས་པ་ལ་ཨ་ནི་མུ་གེ་ཆེན་མོ་གི་བྱུང་རྒྱུ་ཡིན་པ་དེ་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་དེ་འདྲའི་གི་ད་གནད་དོན་ཛ་དྲག་ཐུག་བསྡད་ཡོད་པ་བཤད་གི་ཡོད་རེད་དེ། ཡིན་པ་ཡིན་ནའི་ཨི་ཟི་རལ་གི་སྲིད་གཞུང་གི་ངོས་ནས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་གྷ་ཛ་ནང་ལོགས་དམིགས་བསལ་མུ་གེ་ཤི་རྒྱུ་དང་དེ་འདྲའི་རྒྱ་ཆེ་ཇེ་ཆེ་མི་འགྲོ་ཡ་ལ་འགན་ཚང་མ་ཁོང་ཚོ་གིས་འཁུར་གི་ཡིན་ཟེར་ནས་གང་ལྟར་དེ་འདྲའི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ནས་བཟུང་བ་ད་ད་རེས་ཨི་ཟི་རལ་གྱི་སྲིད་གཞུང་གི་ངོས་ནས་ཨ་ནི་བདུན་ཕྲག་གཅིག་ཙམ་གྱི་རིང་ལ་ཁོང་ཚོ་གིས་ད་ཕ་གི་ལ་སྨན་བཅོས་བྱེད་རྒྱུ་དང་ཁ་ལག་སྤྲད་རྒྱུ་དེ་འདྲའི་གི་གྷ་ཛ་ནང་ལོགས་གཏོང་རྒྱུ་ཡིན་པའི་གི་ད་ཅིག་དེ་འདྲ་སྐད་ཆ་བཤད་ཡོད་རེད་བ། དམིགས་བསལ་གྱི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཡིན་པ་ཡིན་ནའི་ད་ཁོ་གི་དམིགས་བསལ་གྱི་ཁ་གཏད་ཟེར་ན་རེད་ཡ། ཁོ་གི་དམིགས་བསལ་གྱི་ལྡོག་ཕྱོགས་ཀྱི་ཚོགས་པ་སྲིད་དོན་ཚོགས་པ་ right wing politicians ལབ་ཡ་ད་དེ་འདྲ་སྲིད་དོན་གྱི་མི་སྣ་དེ་ཚོ་གིས་ཡིན་ན་དགག་པ་ཤུགས་ཆེན་པོ་ཅིག་རྒྱག་ཡོད་པ་དེ་འདྲའི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་འདྲའི་ཨ་ནི་ཅིག་ཕ་གི་ལ་ད་རོགས་སྐྱོར་བྱེད་རྒྱུ་དེ་འདྲའི་བཏང་བ་ཡིན་ན་དེའི་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཅིག་ཧ་མ་སི་གི་དྲག་ཤུགས་དམག་དཔུང་དེ་ཚོ་ནུས་པ་ཇེ་ཆེར་འགྲོ་རྒྱུ་ལས་ཨ་ནི་ཅིག་རང་བཞིན་གྱི་ཕན་ཐོགས་འགྲོ་གི་ཡོད་རེད། ད་དཔེ་འདྲ་བཞག་ན་ད་ལྟ་ཡིན་ན་ཧ་མ་སི་གི་མི་དེ་ཚོ་དྲག་ཤུགས་དམག་དཔུང་དེ་ཚོ་ཡིན་ན་ད་ཅིག་དམིགས་བསལ་གྱི་སྲོག་རླུང་མེད་པ་ནང་གི་སྲོག་རླུང་རྫོགས་འགྲོ་སྐོར་སོགས་ཀྱི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ད་ཁྱོད་རང་གི་ཕ་གི་ལ་རོགས་སྐྱོར་དང་དེ་འདྲ་བྱེད་རྒྱུ་གཏོང་བ་ཡིན་ན་ད་དེ་གི་ཁོང་ཚོ་ལ་དམིགས་བསལ་གྱི་སྲོག་རླུང་དེ་ལྟ་བུ་ཅིག་སྤྲད་བཞག་གི་ཡོད་རེད། དེ་སྤྲད་ཚར་དུས་ཨ་ནི་ཁོང་ཚོ་ལ་ནུས་པ་ཇེ་ཆེར་འགྲོ་ནས་ཨ་ནི་ང་ཚོ་གི་རྩ་བ་ཉིད་ནས་ཕམ་པ་རྒྱག་ཐུབ་ཀྱི་མ་རེད་ཟེར་གི་ད་དེ་འདྲ་གི་ཡང་ཨི་ཟི་རལ་གྱི་སྲིད་གཞུང་ནང་ལོགས་ནས་ད་ལྟ་གི་ བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་གི་སྲིད་གཞུང་ད་ལྟ་ཁོ་རང་གི་ཐག་གཅོད་བྱེད་རྒྱུ་དེ་ལ་དགག་པ་རྒྱག་མཁན་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་ཁོ་གཉིས་བར་རོ་ལས་ད་ཅིག་གྲོས་མོལ་བྱེད་རྒྱུ་ཟེར་དེ་ཕྱི་ཟླ་ཕལ་ཆེར་5་པའི་གི་ཚེས་པ་17་དེ་འདྲ་ཡིན་བསམ་ཞིག་དེ་ལ་རྡོ་ཧ་ལོ་ཡ་དེ་ནང་ལ་ཁོ་གཉིས་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་དེ་འདྲ་གི་སྐད་ཆ་བྱུང་ཡོད་རེད་བ། ཧ་མ་སི་དང་ཨི་ཟི་རལ་གཉིས་བར་རུ་གཙོ་བོ་དེ་ད་ཧ་མ་སི་གི་འབོད་སྐུལ་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་དེ་ད་ཨི་ཟི་རལ་གྱི་དྲག་རྒོལ་དཔེ་ཆེན་པོ་ཅིག་དཔུང་འཇུག་ཆེན་པོ་ཞིག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་ད་དེ་སྐབས་སུ་ལ་ཡིན་ན་ཁོ་གཉིས་བར་རུ་ཉི་མ་45་ཙམ་ཅིག་དམག་འཁྲུག་མཚམས་འཇོག་ཡོང་ཐབས་དང་ཨ་ནི་དེ་ནང་ལོགས་ལ་ཨི་ཟི་རལ་གྱི་མི་སེར་གསོན་བཟུང་བྱས་པའི་གི་མི་10་འདྲ་ཅིག་གློད་ཡག་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དེ་ཡིན་ནའི་དེ་ད་ལྟ་ཨ་ནི་ཅིག་ཁ་ཙམ་རེད་མ་གཏོགས་པའི་གི་དངོས་སུ་ལག་བསྟར་བྱེད་ཐུབ་ཀྱི་མེད་པ། དེའི་དེ་རིང་གི་ཨ་ནི་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་འདི་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་དཔུང་འཇུག་གསར་པ་འདི་གི་ཁྲོད་ནས་གསལ་པོ་ཧ་གོ་ཐུབ་པ་ཅིག་དེ་འདྲ་ཅིག་རེད་འདུག་རེད། དེ་འདྲ་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གྷ་ཛ་ནང་ལོགས་ཡིན་ད། དེ་སྔོན་དམག་འཁྲུག་གྲང་མོ་བརྒྱབ་བསྡད་ས་དེ་གྷ་ཛ་གི་བྱང་ཕྱོགས་རེད་བ། ད་དེ་རིང་དམིགས་བསལ་གྱི་ད་ཅིག་ཨི་ཟི་རལ་གྱི་དཔུང་འཇུག་ཆེན་མོ་བྱེད་རྒྱུ་དེ་འདྲ་ཡིན་ན་གྷ་ཛ་གི་ལྷོ་ཕྱོགས་ཆགས་བསྡད་པ། ལྷོ་ཕྱོགས་ནས་ད་མི་མང་པོ་ཞེ་པོ་ཅིག་གནས་སྤོ་བྱེད་དགོས་པའི་གི་ད་དེ་འདྲ་གི་གནས་ཚུལ་ཆགས་འདུག་སྔོན་མ་ཨ་ནི་གྷ་ཛ་གི་བྱང་ཕྱོགས་ལྟ་དུས་སྐབས་སུ་བྱང་ཕྱོགས་ཀྱི་མི་སེར་སྙིང་རྗེ་དེ་ཚོ་ད་མར་ལྷོ་ཕྱོགས་ལ་སྤོ་དགོས་ཡ་གི་དེ་འདྲ་ཆགས་སོང་བ། གནས་སྤོ་བྱེད་དགོས་ཡ་ཡང་ན་ཉེན་གཡོལ་སོ་སོ་གི་ཚེ་སྲོག་སྐྱོབ་ཡ་གི་ཆེད་དུ་ད་ཁོང་ཚོ་གི་ཉེན་གཡོལ་བྱེད་ས་གི་ས་ཆ་ད་ལྷོ་ཕྱོགས་ནས་ཡིན་ན་ཨ་ནི་ཅིག་ད་ཨི་ཟི་རལ་གྱི་དྲག་རྒོལ་བྱས་ནས་ད་དེ་ནས་ཡིན་ན་ད་ས་ཆ་གཞན་པ་འཚོལ་ནས་ད་ཉེན་གཡོལ་འགྲོ་རྒྱུ་གི་ཉེན་གཡོལ་མ་འགྲོ་ཀ་མེད་བྱུང་རྒྱུ་གི་དེ་འདྲ་གི་དཀའ་ཁག་ཧ་ལས་པ་གི་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་དེ་འདྲ་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལོངས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།